སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚང་མ་ལ་ང་ལ་ཡུ་ཊུབ་ལ་ཨ་ནི་མི་3000་ལྷག་བརྒལ་བ་དེ་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་རིང་ངས་ཀྱི་བརྙན་ཐུང་འདི་ཡུ་ཊུབ་ག་རེ་སྐོར་ལ་ཡིན་ལབ་ན། ང་ཚོ་ཞེ་དྲག་འདི་ཊོ་པིག་འགྲོ་ད་ཞེ་དྲག་མེད་ར། ད་རིང་ང་ཚོ་ཆུ་རྒྱག་འགྲོ་ཡིན་ཡ། ཆུ་རྒྱག་འདི་ག་པར་འགྲོ་ཡིན་ལབ་ན། ད་ལྟ་ག་པར་འགྲོ་ཡིན་མིན་ང་ཡང་མི་ཤེས་ལབ་ན། ངས་ཀྱི་གྲོགས་པོ་ང་ཀྱི་གྲོགས་པོ་གཅིག་ཡོད་རེད་དེ། ད་ལྟ་ཁོ་དེ་མོ་ཊ་འདི་ནང་བཞུགས་བསྡད་ཡོད་རེད། མོ་ཊ་འདི་ནང་བཞུགས་བསྡད་ཡོད་རེད། ཨ་ནི་ཁོ་ཡིས་ང་ཚོ་ལ་ག་པར་ཁྲིད་ཡོད་མེད་མི་ཤེས་ར། ཡིག་རྒྱུགས་འདི་ངས་ཀྱི་ནང་གཡས་གཡོན་རེད་རེད། འདི་ངའི་ནང་འདི་ངའི་ནང་སྒང་དེ་ལ་ནི་དེ་ངའི་ནང་སྒང་དེ་ལ་ང་ཚོ་དེ་འདྲ་ཡོད་རེད། ཤིང་ནགས་དང་ཨ་ནི་འདྲ་ཡོད་རེད་ཡ། ཨ་ནི་དེ་ངའི་ནང་གཡས་གཡོན་འགྲམ་དེ་ལ་རེད་ཡ། ད་ལྟ་ཁོ་ང་ལེན་ག་སླེབས་དུས་ད་ང་ཚོ་རོགས་པ་གཅིག་ག་གཅིག་བར་ཐ་ཌེ་རེད་ཡ་ད་རིང་། ཨ་ནི་ད་ང་ཚོ་ཆུ་རྒྱག་ཡ་བྱས་ནི་པི་ལ་ནིང་འགྲོ་སྒྲིག་ནས་བཞག་ཡ། སྤྱིར་བཏང་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཚ་བ་དཔེ་ཡོད། ཚ་བ་ཚ་པོ་འདུག་རེད་ཤག་ཡ། ཨ་ནི་དེ་ང་ཚོ་ཀྱི་ཌ་རའི་ཝར་ལ་ནི་འགྲོ་བར་ད་དེ་རྫུན་མ་ལེན་ཀྱ་ཀྱ་བྱིན་དེ། ང་ཚོ་ཀྱི་ཌ་རའི་ཝར་དེ་མོ་ཊ་འཕྲོ་བརླག་འགྲོ་ཤག་ད་ཤག་དེ་ང་ཚོ་ཀྱི་ཌ་རའི་ཝར་ཀུན་དགའ་ལགས་རེད་ཤག་ཀུན་དགའ་ལགས། ཀུན་དགའ་ཡ་ད་ད། ཡ་ད་ད། ད་ད་དེ། ད་མི་འདུག་ཅོག་ཙོག་རེད་ཁོ་ད་དགོས། ང་ཚོ་ཡ་ཨ་པ་ཏི་སི་གཅིག་པ་དེ་ངོ་བཟོ་ཚར་དེ་ཀུན་དགའ་དེ་ད་ད། ངོ་ཚོགས་མ་སི། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ར། སྐད་ཆ་སི་ལབ། ཨོ་ཁེ། སྐད་ཆ་སི་ལབ་ད། སྐད་ཆ་སི་ལབ་ད། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ག་པར་འགྲོ་རེད་དེ་ང་ཚོ། དེ་རིང་ང་ཚོ་ནི། མག་སི་མ་པི་ད། ཁ་ནི་ཡ་ར། ཁ་ནི་ཡ་ར་གི་རྒྱུག་ཆུ་ཟིག་ལ་འགྲོ་རེད། ང་ད་ར་ཚ་བ་ཚིག་ནས་རྦད་དེ་ཤི་རོ་ཆུ་བོ་ལ་ཁོ་ད་ར་ཨིན་དྲ་མཐུག་པོ་ཡ། སུ་ཝེ་ཤར་འགྲོ་གྱོན་ལས་ང་ད་དེ་ཚ་བ་ག་འདྲ་ཤོག་ཉི་མ་སྤྱིར་བཏང་ད་རིང་ཉི་མ་ཡག་པོ་ཤར། ཁོ་ལ་ངེད་ནི་བྷ་ལན་ཀེ་ཊི་ཡོད་རེད། ང་ངེད་ནི་ཡ་ཆ་ལེ་ཡོད་ཚོར་དེ་ང་ངེད་ནི་སྤུ་མང་པོ་རོགས་འདི་ཁོ་ཆ་ལེ་འགྲོ་རྒྱག་དེ་ག་མ་རེད་སོང་། ང་རང་གི་ལའིཕ་ནང་རྟག་པར་ལས་ད་མི་བཟང་སྤུ་བཟང་ལས་ད། གལ་སྲིད་མི་བཟང་པོ་ཞིག་ཡོད་ན་ནི་ཁོ་ལ་སྤྱིར་བཏང་ནས་སྤུ་མང་པོ་ཡོད་རེད། ཨ་ནི་འོང་ཞེ་ན་ནི་ཁྱེད་ཚོ་ལ་གལ་སྲིད་སྤུ་ང་སྤྱིར་བཏང་ནས་རྒྱ་གར་ཚང་མ་ལ་སྤུ་ཡོད་རྒྱུ་འགྲོ་ཞིག་ཡོད་རེད་ཡ། བོད་པ་སྤྱི་ཚོགས་ལ་སྤུ་ཞེ་དྲག་མེད་ད་ཡ། ཨ་ནི་ཁྱེད་ཡོད་མ་རེད། དེ་འདྲ་ག་ལ་ན་མི་བཟང་སྤུ་བཟང་རེད། ཨ་ནི་ཞེ་དྲག་ཞེ་དྲག་ང་འདི་སེམས་ནང་ཕོག་ཡ་འགྲོ་དེ་འདྲ་རུ། ཁྱེད་ཚོར་གྱི་མི་འདུག་སྔོན་མ་ཡིན་ན་ང་ཏིས་ཕོག་གི་ཚོར་གྱི་འདུག་ག་ཡིན་ན་ང་ལོ་ཏི་སུ་ལས་དུས་ཙམ་པ་ནི་ཚང་མ་ཡིན་ད་ང་ད་ཡོད་རང་ཚོ་ཆ་ལེ་རྒྱག་ཡ་འགྲོ་ད་དེ་ཚོ་འགྲོ་ཡ་རྒྱག་དུས་ཙམ་པ་ནི་ང་ཚོ་ཏིས་ཏི་ཚོར་བ་འགྲོ་ཞིག་ལི་རེད། དེང་སང་ང་ཚོར་བ་འགྲོ་ཞིག་ཞེ་དྲག་ལི་མི་འདུག་ག་ཡིན་ན་ཡོད་བ་ཞིག་ལ་ནི་གར་ཅི་ནི་མེད་ལ་ག་ཅི་ནི་མེད་ལ་འོ་རེད། ཨ་ནི་ཞེ་དྲག་ཞེ་དྲག་ལ་ཡ་མ་ག་ལ་ན་དེ་ཚོ་གར་དེ་ཚོ་it's a natural things ར། དེ་ཚོ་བ་ཡ་འགྲོ་ཞིག་ཡོད་རེད། ཨ་ནི་ད་ངས་ཁྱེད་ཚོ་གི་ནང་འགྲམ་ལ་ངའི་ནང་འགྲམ་ལ་ཅིག་གཡས་གཡོན་འདི་ག་འདྲ་ཡོད་འདུག་ཚང་མ་ལ་ངས་སྟོན་དགོས། ཚང་མ་ལྷན་རྒྱས་རྣམ་པ་ཚོ་གཟིགས་རོགས་གནང་། ས་ནི་ངས་ཅིག་ཡུ་ཊུབ་ལ་ནི་སབ་སི་ཀ་རའིབ་དང་ལའིཀ་དང་ནི་རྒྱབ་སྐྱོར་ཤུགས་ཆེན་པོ་འདི་མང་པོ་སྤྲད་རྒྱུ་འདུག་ལ་ཁྱེད་ཚང་མ་ལ་ཐུགས་རྗེ་ཆེ་གནང་ལ་ཡང་གོ་ནི་ངས་ཁྱེད་ཚོ་ནང་ལ་ཅིག་གཡས་གཡོན་སྟོན་དགོས། ངས་ཅིག་ངས་ཅིག་ནང་གཡས་གཡོན་རེད། དེ་ང་རང་ཅིག་ནང་འདི་བ་ལ་ངས་ཅིག་ནང་ཡོད་རེད། ས་འདི་ཅིག་ད་ང་ཚོ་ཅིག་ངས་ཅིག་ནང་གཡས་གཡོན་རེད། འདི་མོ་ར་ལི་དང་། འདི་ལམ་ཁ་འདི་ཨ་ནི་ལོ་ཊི་སི་ལ་འགྲོ་རེད། འདི་ལོ་ཊི་སི་འདི་ནས་ནི་I think ཀི་ལོ་མི་ཊར་1་ཡིན་ས་རེད། འདི་ནས་མ་ངའི་ནང་འདི་ནས་ལོ་ཊི་སི་ལ་ཀི་ལོ་མི་ཊར་1་ལ་ང་རེད། ཨ་ནི་ཨིན་འདྲ་རོ་རེད། ཨ་ནི་འདི་ཤིང་ནགས་འདི་ཚོ་ཡག་པོ་ཡོད་རེད། ངས་ཅིག་ནང་བ་ལ་ངའི་ནང་ཆེ་སྒང་ལ་ཡ་རི་འགྲོ་དང་ཨ་ནི་སྒང་ལ་སི་ནི་རི་བིའུ་ཡོད་རྒྱུ་ཡག་པོ་འགྲོ་ཞུ་ཡ། སྒང་ལ་ཡག་པོ་འགྲོ་ཞུ་སྟེ་ཁྱེད་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་མང་ཆེ། དྷ་རམ་ས་ལ་རྡ་ས་ལ་མང་པོ་བསྡད་མཁན་དེ་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི། ངས་ཅིག་ནང་དེ་ལ་ཡོད་རེད། ཨ་ནི་དེ་བིའུ་ད་རིང་ཉི་མ་ཡག་པོ་ཤར་ད། སྤྱིར་བཏང་ནས་ཆར་དུས་ཡིན་ཙང་ཉི་མ་ཞེ་དྲག་གི་མཐོང་ཡས་ད་ཡོད་མ་རེད། ཡིན་ཡང་ད་རིང་ད་ཉི་མ་ག་འདྲ་ཡག་པོ་ཤར་ཤག་དེ། ང་ཚོ་རོགས་པ་ལ་སྒུག་བསྡད་པ་སྙིང་རྗེ། ཁོ་ཉོབ་བསྡད་ཤག་ང་ཚོ་སྒུག་བསྡད་རོགས། ཉི་མ་དཔེ་ཡག་པོ་ཤར་ཤག་ད་ད། འདི་ངའི་ནང་ང་ཅིག་གཡས་གཡོན་ག་ཅིག་ཨེ་རི་ཡ་རེད། འདི་ང་རང་གི་གྲོགས་མོ་གཅིག་ག་ཅིག་བར་ཐ་ཌེ་ར། འདི་མོ་འདི་སླེབས་སོང་སྟེ། ཏན་ཏན་ནེ། འདི་ཏན་ཏན་ནེ། འདི། འདི་ང་ཚོ་གི་རོགས་པ་སླེབས་སོང་། འདི། འདི་འདི་ང་ཚོ་གི་ནང་གི་ཅིག་ཏིས་ཡས་དེ་ལ་འདི་ཡོད་རེད་དེ། རི་འདི་ཡོད་རེད། འདི་ང་ཚོ་གི་ད་རིང་འབྲེལ་བ་འདི་ཀུན་དགའ་ལགས་རེད། རྫུན་མ་ལས་ངའི་གྲོགས་པོ་དེ་ང་ཚོ་འཛིན་གྲྭ་12་གྲོགས་པོ་དེ། དེ། This is Dharamshala Khaniyara དེ། ས་ཆ་སྐྱིད་ཉོ་བར་དེ་དོ་ལ་ད་རེ་རེ་ས་ཆ་ཡོད་སྐྱིད་ཉོ་བར་དེ། སྐྱིད་ཉོ་ད་དེ། ས་ཆ་ཡག་པོ་འགྲོ་ཞུ་ར་སྐྱིད་ཆུང་ས་ན། ས་ཆ་ཨན་དེ་ལ་དེ་ཁ་ནི་ཡ་ར་མེ་ལ་ང་ཚོ་ཞིག་དེ་ལ་མེ་ལ་གྷ་རའུན་ཌི་འགྲོ་ཞུ་རེད། སྤྱི་ཟླ་3པའི་I think་སྤྱི་ཟླ་3པའི་ཏ་རིག་29ལ་ཨན་དེ་ལ་མེ་ལ་ཚོགས་རེད། ཨན་དེ། མེ་རི། ཁོ་ཡ་བོད་པ་བོད་པར་ད་ཡ་རྒྱ་གཞས་འགྲོ་སྟངས་དེ་སྟེ། ཅ་ལ་ཅ་ལ་མེ་ལེ་ཨོ། མེ་རི་པྱ་རེ་པ་ཏེ་ནེ་ཤ་ལུ་ཝེ། ཅ་ལ་ཅ་ལ་མེ་ལེ་ཨོ། མེ་རི་པྱ་རེ་པ་ཏེ་ནེ། དེ་ག་འདྲ་དེ་ཉི་མ་ག་འདྲ་ཡག་པོ་ཤར་དེ་གང་ད་ད། ཡག་ཁྲལ་དེ་དེ་ད། གནམ་གཤིས་འདི་འགྲོ་ཞུ་རེད། ཆར་པ་དུས་རྒྱལ་མེད་འགོ་ཚུགས་མེད་རེད། ང་ཚོ་ད་ལྟ་རྡ་ཤོད་གནམ་གཤིས་དེ་དྷ་རམ་ས་ལ་གནམ་གཤིས་དེ་ཁྱད་མཚར་ཡོད་རེད། དེ་ལ་ཆར་པ་རྒྱལ་ཡོད་ན་བ་ལ་ཉི་མ་ཤར་བསྡད་རེད། དེ་ས་ཆ་ཡོད་སྐྱིད་ཉོ་བར་དེ། འདི་ཨ་ནི་ང་ཚོ་ཁ་ནི་ཡ་ར་རོ་འདི་ངས་ཀྱི་རོགས་པ་གཉིས་འགྲོ་དེར་དེ། ང་ཚོ་ཡ་ཆུ་རྒྱག་འགྲོ་རེད་ཡ་དེ་ང་ཚོ་རོགས་པ་གཉིས་འགྲོ་དེ་ད་དེ་སྦག་སྦག་ན་ང་གཉིས་རོགས་པ་གཉིས་འགྲོ་དེ་རེད། དེ་མཐོང་གོ་དེ་ངས་ཀྱི་དེ་ངས་ཀྱི་རོགས་པ་གཉིས་འགྲོ་དེ་དེ། R15་དང་སི་ཀུ་ཊི་བུ་ལ། ཨ་ནི་གཅིག་དེ་སི་ཀུ་ཊི་ནང་འགྲོ་དེ་རེད། གཅིག་སྦག་སྦག་ནང་འགྲོ་དེ་རེད། འདི་ཡ་ཨ་ནི་སྦག་སྦག་གཞན་པ་I think་རྒྱབ་ལོགས་ལྷག་ཡིན་ས་རེད། མདུན་ལ་འདུག་ང་ཚོ་འགྲོ་དེ་རེད་དེ། ཆུ་རྒྱག་འགྲོ་དེ་རེད། སྤྱི་བཏང་ཡང་ཆར་དུས་ལ་ང་ཚོ་ཆུ་རྒྱག་ན་ད་མ་འགྲིག་ཁ་ཅིག་ན་ན་གང་ལ་ཆར་པ་རྒྱག་ཡོད་ཙང་བ་ལ་གང་ང་ཚོ་ཧ་གོ་མ་ར་ཡང་སྤྱི་བཏང་ཡག་པོ་ད་ཡོད་མ་རེད། ཡིན་ཡང་གཟབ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 ་བྱེད་འོར་ད་དེ། དེ་ང་ཚོ་ཅིག་རོགས་པ་དེ་ཅིག་བར་དེར་དེ་ད་རིང་། ཨོ་མེ་རི་པྱ་རི། Happy birthday. དེ་མོ་ཅིག་བར་དེར་སྐད་ཞེ་ན་གཙོ་བོ་དེ་ལ་ནི་this avoid བྱེད་རོགས་བྱེད་ཟེར་ངས་ཅིག་དེ། གནམ་གཤིས་ཡག་པོ་རེད་དེ། འདི་ག་འདྲ་ཡག་པོ་བཟོས་ཤག་ང་སྔོན་མ་ཐེངས་གཅིག་འགྲོ་མྱོང་ཡོད་ཡ་འདི་དེ། འདི་ལ་ཆུ་རྒྱག་ས་ཡག་པོ་ཞིག་ཡོད་རེད། ཁྱེད་ཚང་མ་ལྷན་རྒྱས་རྣམ་པ་ཚོ་ཕེབས་རོགས་གནང་། རྡ་ཤོད་ལ་ཡིན་ཡིན་ཚོ་ཕེབས་རོགས་གནང་། ལམ་ཁ་ངས་སྟོན་སོང་། ལམ་ཁ་ངས་སྟོན་སོང་། སྟོན་ས་ཡིན་དེ་ལམ་ཁ་གསར་པ་ཡག་པོ་ཞིག་ཡོད་དེ། ང་ཚོ་ཐག་ཐག་དེ་ལ་འགྲོ་ཡ་དེ་ག་འདྲ་ཡག་པོ། Water ག་རེ། Hydro electricity ཡོད་ཅིག་དེའི་ power plant ཡོད་རེད། དེ་སྒང་ལ་ hydro electricity ག་ཅིག་ plant ཡོད་རེད། ཁ་སང་ཨན་ཁྱེད་ཚོ་ཅིག་ཡ། དེ་ཡག་པོ་དང་། ལམ་ཁ་འགྲོ་ས་དེ་ནས་རེད་བ་བ། ཚང་མ་བཀྲ་ཤིས་བདེ་ལེགས། ཨར་ཀི་ན་དི་ཡ་པར་ཨ་ཧོ་ལ་རང་གི་ཡེ། མོ་ཊ་དེ་བཞག་རེད། འདི་བཞག་ར། འདི་ལ་བཞག་སའི་ལ། ན་དི་ཡ་བི་ཆུ་པ་ཨ་ཧོ་ལ་རང་གི་ཡེ། སིན་རི་འདི་ལྟ་རོགས་གནང་དེ་ལ་བཞག་ཀ་ད། འདབ་ཀྱི་རེད་འགྲོ་སྤུ་འགྲོ་བཟོས་ཀྱི་ང་ད། དེ། བིའུ་འདི་ལྟ་རོགས་གྱིས་ཏེ། ཝེ་ཝེ་ཝེ། དེ། མི་རྒྱུན་ཚང་མ་གཟིགས་རོགས་གནང་། ད་བིའུ་ག་འདྲ་ཡག་པོ་འདུག་སྟེ། ང་ཚོ་བེ་སི་ཀ་ལི་ང་ཚོ་ཆུ་རྒྱག་འགྲོ་རེད། དེ་སྒང་ལ་ཡ་ང་ཚོ་ hydro electricity power ག་ཅི་ཡ་སྒང་ལ་གསར་པ་བཟོས་ས་ད་ལྟ་ཨོ་སི་འགྲོ་རེད། དེ་ཁྱེད་ཚོ་མཐོང་རྒྱུ་ཡོད་ཀྱི་རེད། དེ་སྒང་སྒང་ལ་སྒང་སྒང་ལ་རྩེབ་ཏོ་དེ་ལ་བཟོས་ཡོད་རེད་ཡ། ཨ་ནི་འོ་འདི་ལ་བཟོས་རེད་ཡ། ས་ང་ཚོ་ཆུ་རྒྱག་ས་ཡག་པོ་ཞིག་ཡོད་རེད། ཨ་ནི་ཁྱེད་ཚོ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ངས་ཁྲིད་འོ། འདི་ལྟར་དེ་རིང་མ་ས་ཆ་ཡོད་ཡག་པོ་བཟོས་ཤིག་ད། ཉི་མ་བརྩིས་ན་འདི་གམ་སྐྱིད་ཡག་པོ་ཡོད་མ་རེད། ད་ལྟ་ཕྱིས་སུ་ཨ་ནི་ད་ལྟ་ག་ལ་ན་མི་མང་པོ་སླེབས་བྱས་ཊུ་རི་སི་ཊི་འདི་ཚོ་མང་རུ་འགྲོ་ཡ་དང་འདི་ཚོ་ལ་ད་ལྟ་ཡར་རྒྱས་ཤུགས་ཆེན་པོ་འགྲོ། ད་ལྟ་རི་སྒང་ལ་གངས་འགྲོ། ད་ལྟ་རི་སྒང་ལ་གངས་ལ་འདི་ཁང་པ་ཡག་པོ་འགྲོ་ད་ལྟ། དེ་མཐོང་གི་ད་ཁང་པ། ཁང་པ་མཐོང་གི་ད། བར་འགྲོ་དེ། བར་འགྲོ་དེ། ག་བར་འགྲོ་དེ། རི་གཉིས་རྒྱབ་ཆུ་རྒྱབ། རི་གཉིས་རྒྱབ་ལ་དེ་མར་ད་རི་དེ་རྒྱབ་ལ་མར། Challan, where is your mask? ཤར་དུས་ཚོད་ཏག་ཏག་ལ་གྱོན་ད་མཱསྐ་དེ་ཚོ། ཝེ། ག་བར་འགྲོ་ལབ། བཀྲ་ཤིས་བདེ་ལེགས་བུ། སྐུ་ཁམས་བཟང་། ག་བར་འགྲོ། ཆུ་རྒྱབ། ཆུ་རྒྱབ་ག་ལ། Birthday celebration. སུ་བ་ཞིག་བཀྲ་ཤིས་བདེ་ལེགས་བུ། ག་བར་འགྲོ། རུ་པེཤ་ག་བར་ཕྱིན་ན་འོ་འདིར་འགྲོ། ང་འདྲེ་འགྲོ་མེད་ད། ག་བར་འགྲོ་ལ་ད་ཤ་ཤ་ལབ་ད། དེ། ཁྱེད་ཚང་མ་ལྷན་རྒྱས་རྣམ་པ་ཚོ་གཟིགས་རོགས་གནང་ད་ད། སྒང་ལ་ག་འདྲེ་ད་ད་སྒང་ལ་དེ་སྨུག་པ་དེ་བྱེད་ད་བ་ལ་ཉི་མ་ཤར་དེ་རེད། བིའུ་ཡོད་ཡག་པོ་རེད་ད་ད། འདི་ང་ཚོ་ཁ་ནི་ཡ་ར་ལ་འོ་རེད། འདི་སྒང་ལ་རྩེབ་ཏོ་ཞིག་མཐོང་གི་ད་ཡ་འོ་འདི་ཡ་ངས་སྟོན་འོ་དེ་ཚོ་རྩེབ་ཏོ་ཞིག་མཐོང་གི་ད་དེ། འདི་ཡ་ hydro power plant ཡོད་ད་ཡ་འདི་སྒང་དེ་ལ་ཡ། ད་ད་ག་འདྲ་སྙིང་རྗེ་མོ་རེད། ཁང་པ་ཡིན་འདྲ་ད་དེ་ཚོ་ག་འདྲ་སྙིང་རྗེ་མོ་འདུག་ལྷན་རྒྱས་རྣམ་པ་ཚོ་གཟིགས་རོགས་གནང་། ཡག་པོ་དང་། ཆུ་བི་ཏིས་ད་ད་གཙང་མ་འགྲོ་ཞུ་རེད་ཡ། ཡིན་ཡང་ང་ཚོ་ཆར་དུས་དུས་ཡ་ལ། ཆུ་རྒྱག་ཞེ་དྲག་འགྲོ་ཡ་མ་རེད། ག་ཅི་ན་ན་སྒང་ལ་སྨུག་པ་ཤར་ཡོད། སྒང་ལ་ཆར་པ་རྒྱག་སྲིད་ཡོད་ཀྱི་རེད། སྒང་ལ་ཆུ་སླེབས་ན་ནི་ཏིས་ཉེན་ཁ་ཆེན་པོ་རེད། ཡིན་ནའི་གང་ཐུབ་ཐུབ་ཁྱེད་ཚོ་གཟབ་གཟབ་བྱས་ནས་ནི་ཆུ་འགྲོ་རྒྱག་རོགས་གནང་། ང་ཚོ་དེ་ལ་འགྲོ་དུས་ཙམ་ལ། བུ། བུ་ག་བར་འགྲོ། ག་ལ། ཕོ་སྐྱེམས་ནང་ག་སྐྱོད་ཝེ། ལ་ད། ཕོ་སྐྱེམས་ནང་ག་སྐྱོད། ཝེ། ལས་མིན་ཏེ། ཕོ་སྐྱེམས་ནང་ག་སྐྱོད། འདི་ཁོང་ཚོ་འགྲོ་ཡ་རེད་དེ་གཅིག་བྱས་ན་ཕལ་ཆེར་ང་ལ་དེ་གཡུག་འགྲོ་ཡ་ཡིན་ཟེར་ཁོང་ཚོ། ཝེ་ག་ཅི་ཡོད་ང་། ལམ་ཁ་ཡོད་ཞེ་ན་ཚོ་དེ་ལམ་ཁ་ཡོད་འདུག་དེ་ལམ་ཁ་ཏིས་ཞེ་ན་ཚོ་དེ་ལམ་ཁ་ཞེ་ན་ཚོ་དེ། དེ་ལམ་ཁ་ཡོད་ཞེ་ན་ཚོ་དེ། འདི་ཚོ། ཀྱེ། ལམ་ཁ་ཡོད་ཞེ་ན་ཚོ་དེ། བུ། ག་འདྲ་འགྲོ་ཡ་ད་ལམ་ཁ་འདྲ་ཞེ་ན་ཚོ་ལ། དེ། ད་དེ་འདི་ལ་ནི་ཁ་ཏྲོང་གི་ཁི་ལ་ཌི་ལབ་རེད་ད་ད། ལམ་ཁ་འདི་ཞེ་ན་ཚོ་ལ་འདི་ལེན་ན་མོ་ཊ་བཏང་ལེན་ན་འདི་ལ་ནི་ཁ་ཏྲོང་གི་ཁི་ལ་ཌི་དེ་ས་ཆ་ག་འདྲ་གི་ཉུང་། དེ་ལེས་དེ་དེ་དེ། ཨ་འདི། ངེད་ཀྱི་མི་རིགས་གཅིག་པ་སྤུན་ཀྱག་འདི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 ། ལ་ད། ལ་མ་ད། མེ་ལ་རེད། མེ་ལ་ད། ཧོར་བཏང་ད། མེ། དེ། དེ། उठ जाओ बच्चा, उठ जाओ। ཉིན་རེ་ཆར་དུས་ལ་དེ་ར་རྩྭ་དེ་ཚོ་ཡག་པོ་ཡོད་ར་འོང་བྱས་ནས་གོ། ད་གར་ད། ར་ལས་མང་ཁྱོད་ཀྱི་དེ་སྤི་དེ་ཞེ་དེ་སྐྱེ་གི། ཨ་འདི་ང་ཚོ་ད་ལྟ་ཡར་སྒང་འགྲོ་དུས་ཨ་འདི་ར་དེ་ཚོ་ནི་ང་ཚོ་ལམ་ཁ་སའིཌ་ལ་བྱེད་ས་ཡིན། ཨ་འདི་དེ་ལམ་ཁ་འདྲ་དེ་མོ་ཊར་དེ་ཚོ་གཟབ་གཟབ་བྱས་བཏང་བ་ལ་སྒང་ལ་འགྲོ་དུས་ཙམ་པ་དེ་ཨ་ནི་ག་འདི་མོ་ཊར་དེ་ལམ་ཁ་ཞེ་ན་ཚོ་ཡོད་རེད་ཅི་ད་ནི་ཡང་དེ་ཚོ་གཟབ་གཟབ་བྱས་ནས་བཏང་དགོས་དེ་ནི་གལ་ཆེན་པོ་རེད་ཚང་མ་ལ། ཨ་འདི་ངེད་ཚོ་བིའུ་དེ་ལྟ་རོགས་གནང་། ག་འདྲའི་སྙིང་རྗེ་མོ་འདུག་སའིཌ་ལ་བིའུ་དེ་ཚོ་གཟིགས་རོགས་གནང་ཚང་མ་ལ། ལྷན་རྒྱས་རྣམ་པ་ཚོ་གཟིགས་རོགས་གནང་། དེ་ན་འདི་ག་འདྲའི་སྙིང་རྗེ་མོ་འདུག་དེ། ཨོ་རྡ་རམ་ས་ལ་ལ་ཞེས་འགྲོ་དེ་འདུག་གང་ཞིག་ངའི་གྲོགས་པོ་བཀྲ་ཤིས་རྒྱ་མཚོ་ལ་ཡི་བཏང་རྒྱུ་རེད་ལ་བཟང་སོ། ང་ཚོ་ཅིག་སློབ་གྲྭ་སྤུན་ཀྱག་གཅིག་པ་གི་ཨ་ནི་བཀྲ་ཤིས་རྒྱ་མཚོ་རིག་གི་ཨ་ནི་གཞས་འདི་བཏང་རྒྱུ་རེད་ལ་སོ། ཨོ་རྡ་རམ་ས་ལ། དེ་ག་འདྲ་སྙིང་རྗེ་མོ་ད། ལྷན་རྒྱས་རྣམ་པ་ཚོ་གཅིག་ཕེབས་རོགས་གནང་། གཅིག་ཕེབས་རོགས་གནང་ཁྱེད་ཚོ་དེ་ལ་ཡ། དེ། Who's this? རན་བིར་ཀ་པུར་དེ་ཞུ་ཡོད་དེ། རན་བིར་ཀ་པུར་དེ་ཤེལ་སྒོ་ནང་མཐོང་གི་དང་། སེམས་པ་སྐྱོ་ཏོ་དེ་དེ་བུ། ག་ཅིས། སེམས་པ་སྐྱོ་ཏོ་དེ་དེ་བུ་འདི་འོ་ར། དེ། དེ་ཧའི་ཌྲོ་པ་ཝར་པི་ལེན་ཊི་དེ་དེ་རེད། འདི་ལྟ་ད་བ་ལ་ཆུ་གང་འདྲ་ཤུགས་ཆེན་པོ་འགྲོ་དེ། འདི་ཚང་མ་ནི་ཁོང་ཚོ་གི་ཧའི་ཌྲོ་དེ་ལྟ་ད་གང་ལ་ལྟ་ད་ཆུ་དེ་འདྲ་ཤུགས་ཆེན་པོ་ཁོང་ཚོ་འཐེན་གོ་ར་ད། ལྷན་རྒྱས་ཚོ་ཟེར་རོགས་གནང་། ཁྱེད་ཚོ་ཆུ་དེ་ནི་ཡིན། དེ། ཆུ་གང་འདྲ་ཤུགས་ཆེན་པོ། ལྷན་རྒྱས་ཚོ་ཨ་ནི་ཟེར་རོགས་གནང་། དེ་གང་འདྲ་སྙིང་རྗེ་མོ་དེ་ང་དེ་ང་ཚོ་ཨ་ཅི་བརྩེ་བའི་རྡ་རམ་ས་ལ་རེད་ས་ཨ་ནི་ཟེར་རོགས་གནང་། དེ་ང་ཚོ་གྲོགས་པོ་དེ་དེ། དེ་འགྲོ་ས་ཡིན་འགྲོ་འགྲོ་དེ་དེ་ནས་ཨ་འགྲོ་དེ། འགྲོ་ས་དེ་ནས་མར་དེ་རྡོ་ཆེན་པོ་ཆེན་པོ་ར་དེ། དེ་ནས་ཨ་ཡིན་འགྲོ་ཆེན་འགྲོ་དེ། འགྲོ་ས་དེ་རེད་ས་དེ་ནས་མར་འགྲོ་ནས་ཨ་འདི་འགྲོ་ས་དེ་ནས་མར་ནས་རྒྱུག་ཆུ་ཕར་ལ་དེ་མི་ཚང་མ་ཆུ་རྒྱག་དེ་དེ་ལ་བོད་པ་མང་པོ་དཔེ་སླེབས་བཞག་དེ། བོད་པ་སླེབས་བཞག་ཆུ་རྒྱག་ས་དེ་འདྲ་རེད། དེ། དེ་བོད་པ་ཨ་ནི་རོགས་པ། དེ་ཌི་ཇེ་སྐད་གྲགས་ཆེན་པོ་ཞིག་རེད་ལ་ཟེར་ཡ། ཌི་ཇེ་མིང་ག་རེ་དང་ངས་སྐད་ཤོད་ཏིས་ཀ། དེ་ཌི་ཇེ་དེ་སྐད་གྲགས་ཆེན་པོ་དེ་མིང་ལ་ཨེན་སོ་རེད་ཤག་དེ་ཆུ་རྒྱག་ས་དེ། བོད་པ་མང་པོ་སླེབས་ཤག་སྤྱིར་བཏང་ཡང་བོད་པ་མ་གཞི་ཆུ་རྒྱག་སླེབས་མི་འདུག་ཁ་ཆེ་ན་ན། བོད་པ་དེ་བློ་ཁོག་ཆེན་པོ་འགྲོ་ཤོད་ར་ག་ན་ཆར་དུས་ལ་ཏིས་ང་ཚོ་ཆུ་རྒྱག་བདེ་བོ་མ་བརྩི་ཡ་འགྲོ་ཤོད་ཡ། ག་ན་གང་ལ་ལྟ་ལ་སྨུག་པ་ཁེངས་འདུག་ད། ཨན་ཆར་བ་ག་དུས་རྒྱག་མི་ཧ་གོ་མེད་ཤུགས་དེ་ལས་ཆེ་རུ་འགྲོ་ཡ་ཡོད་རེད། ཨན་དེ་དེ་སྤྱིར་བཏང་ནས་དེ་ལ་བོད་པ་མང་པོ་སླེབས་ཤག་དེ། དེ་ངའི་གྲོགས་པོ་དེ་རེད། ངའི་གྲོགས་པ་དེ་ལ་ཡོད་རེད། ཟེར་རོགས་གནང་སོང་། ང་རང་ག་ག་ལ་ན་ཆུ་རྒྱག་དེ་ཡག་པོ་ཤེས་མེད་ར། ཡིན་ནའང་ངའི་གྲོགས་པོ་ལྟ་ད། མང་ནས་ཆུ་ག་འདྲ། དེ། ངའི་གྲོགས་པོ་ལྟ་ད་ཁྱིམ་ཚང་མ་གང་དེ། གྲོགས་པོ་དེ་ངའི་ཞིག་འདིར་དེ། གྲོགས་པོ་དེ་ཆུ་ཡག་པོ་རྒྱག་དེ། དེ། དེ། ད་ཁོང་ཚོ་འགྲོ་ཡ་རེད་ཤག་ཕལ་ཆེར་དེ། ཆུ་གང་མང་པོ་བརྒྱབ་ནས་ཨ་ནི་ཁོང་ཚོ་འགྲོ་ཡ་རེད་ཤག་ཚང་མ། དེ། ཨ་འདི་སྐུ་ཞབས་ལགས་ང་ཚོ་དེ་སྐུ་ཞབས་ལགས་དེ་ཆུ་རྒྱག་རེད་ཤག་ཚང་མ་རྒྱུག་ཆུ་ཟེར་རོགས་གནང་། དེ་མི་མང་ཚོ་ཨ་ངའི་གྲོགས་པོ་ཨ་འདི་ང་ཆུ་གང་འགྲོ་དེ་དེ། ང་ཆུ་འདི་རྒྱག་མེད་ག་ཅིན་ལ་ན། ད་ལྟ་ང་ཆུ་རྒྱག་མེད་ག་ལེ་ན་ཡ་གནམ་གཤིས་ཡོད་གྲང་མོ་དེ་ཁོང་ཚོ་གང་ཞིག་བློ་ཁོག་ག་ནས་ན་ང་ནི་ཆུ་རྒྱག་མེད་ད་རིང་ང་ཡ་ཞོགས་པ་ཡ་ཆུ་ཚ་བོ་ན་གཟུགས་པོ་བཀྲུ་ལེ་ཡང་ད་ལྟ་ཆུ་ནང་གྲང་མོ་ན་རྒྱག་ན་ཡང་ཡག་པོ་ལ་ད་ང་ཆུ་ནང་འཛུལ་གི་གཏོང་ཅ་ལོ། ད་ང་དེ། ང་འགྲོ་ཡ་མེད་དེ་ཡིན་ནའི་ངའི་གྲོགས་པོ་གཅིག་སོ། ང་གོན་ཇོན་ལེའོ་ཏིས་པ། ད་ཡ་གཅིག་འཛུལ་ས་ན་ཡ་ཡོད་ཀྱིའུ་ད་ཡ་གོན་ཇོན་ལེའོ་ཏིས་པ། ད་བང་ནི་ས་ས་ས་ད་ཚང་མ་བང་ཤོག་ཚང་མ་ལོ་འདི་འདྲ་རང་རེད། ད་དེ་ང་བང་ཡ་མེད་ལན་ཁོང་ཚོ་ང་ལ་བང་བཅུག་ས། ལྷན་རྒྱས་རྣམ་པ་ཚོ་ཨ་ནི་དེ་ང་ཆུ་ནས་མར་ཐོན་ལེན་ཆུ་ཡ་ཡོད་གཏིང་རིང་པོ་དང་ང་གཏིང་རིང་པོ་དག་འགྲོ་མེད་ཡ། ཤ་ང་མ་ཤི་མ་ཤི་ང་འགྲོ་མེད་ཡ་ང་ཡིན་ནམ་ཞིག་གང་བང་སོ། ཅིང་ཡོད་གཏིང་རིང་པོ་འདུག་ཨ་ལྷན་རྒྱས་རྣམ་པ་ཚོ་ཕེབས་མཁན་ཡོད་ན་དེ་ལ་ཕེབས་རོགས་གནང་། དེ་རྒྱུག་ཆུ་དེ་མིང་བཏགས་བྱས་ཡོད་མ་རེད་ཡ། དེ་ཁ་ཤས་འགྲོ་མཁན་དེ་ཚོ་འགྲོ་གི་འདུག་དེ་མར་འགྲོ་མཁན་དེ་ཚོ་འགྲོ་གི་འདུག་གཟིགས་རོགས་གནང་ས་ང་ལ་པེག་པ་སྦྱར་བཞག་དེ། ཆ་ཇིབ་ཏི་ད་དེ། པེག་པ་སྦྱར་འདུག་དེ་ངའི་རྐང་པ་ལ་པེག་པ་སྦྱར་ད། སི། དེ་ངའི་ཅིག་པེག་པ་དེ་ངའི་གྲོགས་པོ་ཡི་བསྐོར་དེ་བཞག་དེ། ཞེ་ན་སོ་དང་དེ། དེ། ཨིན་ཇིན་ཀུན་མ་ཡུ་ད། དེ། ཆུ་རྒྱག་ཡོད་ཚང་མ་ཆར་དུས་ལ་དེ་གཟབ་གཟབ་བྱེད་འོར་ད་དེ། སྦྱར་གིར་ད་པེག་པ་ལ། བཱའི་བཱའི་ཚང་མ་ལོ།